ངོ་མི་མང་ལྷན་རྒྱས་རྣམ་པ་ཚང་མ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ད་དེ་རིང་ང་དུད་འགྲོ་འགྲོ་ཡ་རོ། ངའི་ལམ་ཁ་ལ་བརྙན་ཐུང་ཡག་པོ་དེ་ནས་ལས་ཀའི་ནས་ཀྱི་བྱེད་ཡ་རོ། ཁྱེད་རྣམ་པ་ཐུགས་ཀྱི་འདི་ག་བྱེད་གོ། ད་དེ་རིང་ང་ཚོ་ཡང་དུད་འགྲོ་ལ་ཚོགས་འདུ་ཆགས་པ་རེད། ཚོགས་འདུ་འགྲོ་ཡ་རོ། ཨ་ནི་ངའི་སེམས་ཡག་པོ་ཡག་པོ་ཁྱེད་རྣམ་པ་ཕུལ་ཆོག་ཞུ་ཡ་ཡིན། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་ཞུ་ཡིན་འདུག་ལགས་སོ། ད་ཞོགས་ཀའི་གནམ་གཤིས། གནམ་གཤིས་ག་འདྲ་ད་དེ། རི་སྒང་ལ་གངས་རྒྱག་ཞིག་གཏོང་ཚེ་དཀར་ཏིང་ཡིན་ད་བ། ཕོ་རོག་སྐད་རྒྱག་དེ་ཞོགས་ཀའི་ཞོགས་ཀའི་ཕོ་རོག་སྐད་རྒྱག་དེ་ཤ། རི་སྒང་ལ་གངས་བབས་ད་ཁ་སང་། སྙིང་རྗེ་མོ་ད་བབས་ཡིན་ད། ད། ཨོ་ད་འདི་འདྲ་འགྲོ་གི་རེད། ཚོང་ཁང་དེ་དེར་ཚོང་ཁང་ཆེ་རེད། ཚོང་ཁང་དེ་སྒོ་རྒྱག་ཚར་ཞིག་ཉི་མ་འདི་ལ་པགས་པ་ཁ་ཤས་ཚོང་ཁང་དེར་ཚོང་ཁང་ཅ་ལག་ཡག་པོ་རེད་ཡ། ད་སྒོ་རྒྱག་ཚར་ཞིག་ཡ། ཚོང་ཤི་ཚར་འདུག་ཚོང་མི་འདུག་ཡིན་གྱི་དེ་ཅ་ལག་འདྲ་མི་འདྲ་བཙོང་གི་རེད་ཡ། དེ་ལ་ཡ། ད་སྒོ་རྒྱག་ཚར་འདུག་ཞུ་ཡ་འདུག་ད་ཞོགས་ཀའི་དེ། ཞོགས་ཀའི་ཆུ་ཚོད་7པ་གི་གནམ་གཤིས་དེ་དེ་འདྲའི་འདྲ་བོ་རེད། ད་གནམ་གཤིས་གྲང་དྲགས་ལམ་ཁ་ཚང་མ་མཐོང་གི་དེ་འཁྱག་པ་འདྲ་བོ་ཆགས་འདུག་འོ་འདི་འདྲ་རེད། ཞོགས་ཀའི་ཞོགས་ཀའི་ད་འདིར་ཁོང་ཚོ་བེང་ཡ། པེ་ཤ་སུད་སི་གི་པེ་ཤ་ཤུགས་ཚད་འདུག་ལེ་རེད། ཨོ་ལམ་ཁ་ཚང་མ་འདི་འདྲའི་འདྲ་བོ་རེད། གཙང་མ་དཔེ་དང་ལམ་ཁ་ད་ག་འདྲ་གཙང་མ་དང་། སུད་སི་ལ་གཙང་མ་ཡ་ལམ་ཁ་འདི་ཟེར་ན། ཞོགས་ཀའི་མོ་ཊ་འདི་ཚོ་ད་གཅིག་གཅིག་བརྩི་ག་ཁོར་ཡུག་ཡ་གཙང་མ་ཡ་ད་གད་སྙིགས་ཞེ་དྲག་མཐོང་ཡ་མི་འདུག་གཙང་མ་བཟོས་ལམ་སང་ཡ་ཁོ་ཚོ་གི། སུད་སི་དེ་གཙང་མ་ཡ་མགྱོགས་པོ་བཟོས་དེ་ཞོགས་ཀའི་ཞོགས་ཀའི་ད་ད། ཤིང་སྡོང་དེ་ཚོ་ག་འདྲ་ད་གནམ་གཤིས་རྒྱབ་དེ་ཚོ་ག་འདྲ་སྙིང་རྗེ། འགྲོ་དུས་འདི་ནི་མ་ངས་ཏིང་ངེ་འདི་ག་ཞོག་ར། ཟ་ཁང་བྱས་ནམ་རྒྱུན་འགྲོ་ནི་དབྱར་ཁ་འགྲོ་ནི་ཁོ་ཚོ་ཤིང་སྡོང་དཔེ་ཡག་པོ་བཏབ་ཡོད་རེད། ཤིང་སྡོང་དཔེ་ཡག་པོ་སྐྱེས་ད་ད་ལྟ་ཤིང་སྡོང་ཚང་མ་སྐམ་ཚར་ཤག་འདིར་མ་འགྲོ་གི་ར། ང་ཚོ་ཕ་གི་འདི་རེད། ད་སོ་སོ་མེ་འཁོར་བབས་ཚུགས་ལ་རེད། མེ་འཁོར་བབས་ཚུགས། མེ་འཁོར་བབས་ཚུགས་ལ་ར། མེ་འཁོར་བབས་ཚུགས་དེ་འདྲ་འགྲོ་གི་རེད། ད་སྐོར་ཁ་ཤས་ཡ། ང་ཚོ་བསྡད་ས་ཁ་ཤས་ད་ཁང་པ་རྙིང་པ་རྙིང་པ་དེ་ཚོ་ཡ། ལོ་སྟོང་ཕྲག་འགྲོ་གི་སྟོང་ཕྲག་འོ་འདི་འདྲ་རེད། འདི་འདྲའི་འདྲ་བོ་རེད། ད་ངས་བསྡད་ས་ས་ཆ་དེ། ས་ཆ་འདི་འདྲའི་འདྲ་བོ་དེང་སང་འདི་བེ་ལོ་འདི་ཚོ། དབྱར་གྱི་དང་འདི། འདི་དབྱར་རེད་འདྲ་བོ་རེད་ཤག་འོ་འདི་དབྱར་རེད་རེད་ཤག་འོ། འདི་སྙིང་རྗེ་མོ་ཞུ་ཟེར་ཤག་དེ། ཝའི་ནཊ་མར་ཁ་ཅིག་ཡ་ཤིང་སྡོང་ད་དེ། ན་གློག་སྤར་མི་འདུག་ཤིང་གློག་སྤར་གི་རེད། སྙིང་རྗེ་མོ་འདུག་རྐུབ་བཀྱག་འདི་ཚོ་ག་འདྲ་གཙང་མ་ད་ད། རྐུབ་བཀྱག་འདི་བསྡད་ས་ག་འདྲ་གཙང་མ་ཡག་པོ་འདུག་དེ་ལ་ཅོག་ཙེ་གཅིག་ཡོད་རེད། ང་ཚོ་ལ་ལྟད་མོ་ལྟ་དུས་ཡང་ན་དེ་ཕྱིར་འགྲོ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 ་བྱེད་དེ་བཞག་ན་དེ་ཕྱིར་འགྲོ་ཡ་རེད་བྱེད་དེ། དེ་གཙང་མ་དང་། དེ་འདྲའི་རེད་སུད་སི་ཁ་ཅིག་ད། ག་འདྲ་རྐུབ་བཀྱག་ཡག་པོ་འདུག་བ་ཀིང་འགྲོ་ས་དེ་བར་ཡོད་དེ། འོ་དེ་འདྲ་རེད། ད་འཛུགས་འགྲོ་སུ་ད་དེ་སྐུར་བཞག་ནས་འགྲོ་ཡིན་ད། ད་སྐུར་ལ་དེ་ཡིན་ད་ཚོ། བའི་བའི་རྒྱག་པ་ཆེ་ཤོས་ཡིན་འདུག་ད་སྐུར་གཡུག་འགྲོ་ཡིན་ད། སྐུར་ལ་ལྷོད་ལྷོད་བྱས་ཏེ་སྐུར་གྱི་ད་ལི་ཏྲི་ལེ་ཚང་མ། སྐུར་ལ་ཞུགས་ཡིན་ད་ཚོ་ལྷོད་ལྷོད་བྱས་ཞུགས་རོགས་བྱེད། ཏོ་རི་ཏྲི་མ་ཚུབ་ཉན་བསྡད་ཀྱི་ད་ཚང་མ། ད་ནི་ཨ་འདྲ་ད་ནི་རི་ད་ད་ག་སྐུར་རྒྱག་ས་ཆེན་པོ་ཡོད་ད། ད་འདི་མ་ཁང་པ་རྒྱག་མང་པོ་འགྲོ་ཚར་ད། ནས་ག་འདྲ་ད་ད། འདི་ཚང་མ་སྤོ་མོ་བསྡད་ས་ཡིན་ས་རེད་ཤུགས་ཆེ་ད། ཞིང་ཁ་ཤུགས་ཆེན་པོ་ཞིག་ཡོད་དེ་མ་ཞིང་ཁ་དཔེ་མང་པོ་རེད། འདི་ནང་བཞིན་གྱི་འདི་ཡར་ཁ་ས་བྱ་དེ་གི། བྱ་དེ་དཔེ་མང་པོ་ཐོག་ལ་ཡོད། འོ་འདི་འདྲ་རེད་འོ། ད་སྐུར་བཞག་འདི་འགྲོ་ཡོད་དོ། སྐུར་ལ་དེ་ཚང་མ་ལྷོད་ལྷོད་ཀྱིན་བཞུགས་རོགས་གནང་ད། ད་ཕལ་ཆེར་འདུག་མ་རེད་བསམ་གྱི་འདུག་ཛུ་རིག་གི་ཞིང་པ་རྣམས་སྐད་གྲགས་ཆེན་པོ་དེ་ལས་ད་ཛུ་རིག་གི་ད་རེལ་ཝེ་སི་ཊེ་ཤན་ཡིན་ན་མེད་ན་ཇི་ལྟར་འདི་རེད། ད་འདི་ནས་ལུང་པ་ག་པར་འགྲོ་ན་འགྲོ་ས་ས་ཆ་ཡོད་རེད་བ། ཨི་ཊ་ལི། སྦེལ་ཇམ། ཧྥ་རན་སི་ག་ནས་འགྲོ་ན་ཚང་མ་ད་འདི་ནས་མཇལ་བར་ད། ཛུ་རིག་ལ་དེ་རེད། ཛུ་རིག་དེ་ད་ང་རང་ཚོའི་ཀ་ལི་ཀ་ཏ། ཀ་ལི་ཀ་ཏ་འགྲོ་ཆོག་ག་ར། ཀ་ལི་ཀ་ཏ་ལྡི་ལི་འོ་འདི་འགྲོ་ཆོག་ག་རེད་ཞུ་ཡིན། ད་མི་མང་ཚོ་དེ་ཛུ་རིག་གི་རེལ་ཝེ་སི་ཊེ་ཤན་དེ་འདྲའི་འགྲོ་ཆོག་འདུག་ད་མི་ཚང་མ་བྲེལ་བ་རེད། ཚང་མ་རྦད་དེ་ཏྲེན་མ་གང་ཉིན་བྲེལ་བ་ཞུགས་ད་ལྷོད་ལྷོད་བྱས་འགྲོ་ཡིན། ད་བྲེལ་བ་མེད་པ། བྲེལ་བ་བྱས་མ་ད་ལྷོད་ལྷོད་བྱས་འགྲོ་ད། འོ་འདི་འདྲ་རེད་ཤི་དེ། ད་ལས་སོ་ལས་ཛུ་རིག་དེ། ཛུ་རིག་དེ་སྙིང་རྗེ་མོ་འགྲོ་ཟེར་ཞིག་དེ་སྦག་སྦག་ཛུ་རིག་གི་ད་བ་འགྲོ་ལ་ཨེ་འདྲའི་ཟེར་ཞིག་ཟ་ཁང་དང་འདྲ་མི་འདྲ། ཝའི་ནཱཊ་མཱར་ཊ་འདྲ་བོ་དང་འདྲ་མི་འདྲ་ཟེར་ཞིག་ཙིག་ཡ། ད་མ་ཚོང་ར་པེ་ཤག་རེད་དེ་དང་དེ་དང་། ཟ་ཁང་འདྲ་བོ་དང་མང་ང་ཅིག་འདུག་ར། ད་ལྟ་སྒོ་རྒྱབ་ཤག་སྒོ་ཕྱེ་མི་འདུག་ར། ཧེ་མང་པོ་དེ་དེ་དང་། ཆེན་པོ་ཞིག་དེ་ད། དེ་ཚང་མ་འགྲོ་རེད་ཤི་དེ། དྲི་གར་གཏོགས་ས་དང་མི་མང་ང་ཞིག་འདུག་མཉམ་པ་རེད་ཤག་ལེ། ད་ཛུ་རིག་གི་ཏྲམ་དུ་སོ་ཛུ་རིག་ཛུ་རིག་རྒྱལ་ས་འདི་ནས་ཡང་ད་ཏྲམ་ད་དེ། ལུང་པ་འདི་ལ་ཁོ་རང་ད་ད་གི་གྲོང་གསེབ་འདི་ལ་ར་ད་རྒྱལ་ས་ལ་ར་དེ་ཁ་ཁ་རེད་ཤི་ད། རྒྱལ་ས་ལ་འཁྲུག་པོ་རེད་ད་ཚང་མ་ཡ། འོ་ནི་མག་པ་འགྲོ་འདིར་ཤག་ཤག་ས་འདི་ནས་མར་འགྲོ་ན་ག་བ་ལེན་གི་ཡོད་ན་གང་ཤེས་ད་བརླག་འགྲོ་ཚར་ད། ད་གྲོང་གསེབ་ནས་རྒྱལ་ས་ལ་ར་བརླག་འགྲོ་ཚར་རེད་ལེ། ད་ཁང་པ་དེ་ཚོ་ཁྱིམ་རྒྱ་ཁ་ཡག་པོ་འདུག་ད། ཁང་པ་དེ་ཚོ་རྙིང་པ་རྙིང་པ་ཞིག་ད་དེ། འདི་རེད་ཤག་ཞུས་འདུག་ཡ་ད་ཛུ་རིག་གི་དེ། ཡུལ་ལྗོངས་དེ་ཞིག་བསྟན་པ་ར་ཛུ་རིག་གི་ད་ཟུར་རུ་འདུག་ད་དེ་ན་ང་དེ་སླེབས་དེ་ཡ། ཛུ་རིག་གི་ད་ང་རང་ཚོ་བོད་པ་གི་འཛོམས་ས་སྤང་སྐད་གྲགས་ཆེན་པོ་ད་དེ་རེད། ད་དེ་ནས་མ་ཟུར་ལ་མཚོ་ཡག་པོ་ཞེ་པོ་ཅིག་རེད་ཡ། ད་ད་ལྟ་ད་དགུན་ཁ་རང་བོད་པ་ཡོད་མ་རེད་ཤེས་ནམ་རྒྱུན་དེ་ལ། ཇ་འདྲ་བོ་དང་། ཁ་ལག་འདི་འདྲ་ཡག་པོ་ཡག་པོ་བཙོང་ཡ་ཡོད་ད་གོང་ཁེ་པོ་ཁེ་པོ་ལ། ད་ད་ལྟ་ཕལ་ཆེར་ཡོད་ས་མ་རེད། ད་གནམ་གཤིས་གྲང་མོ་ར། ད་ཞོགས་ཀས་ཞོགས་ཀས་དེར་སླེབས་སོང་། འདི་མ་གསང་སྤྱོད་ཅིག་འགྲོ་འདི་ཡོད། འོ་འདི་འདྲ་རེད་ཤག་ཛུ་རིག་གི་བྱེད་ད། ཁང་པ་འདི་ཚོ་འདི་འདྲའི་འདྲ་བོ་རེད་ད་རྒྱལ་ས་གི་ཁང་པ། དེ་ཚོ་འདྲ་གི་མི་འདུག་བཟོ་ལྟ་འདི་ཚོ་མ་འདྲ་བ་དང་། བྱིའུ་འདི་ཚོ་འདི། བྱིའུ་འདི་ཚོ་གྲོད་ཁོག་ལྟོགས་ཏེ། བྱིའུ་སྙིང་རྗེ་ལ་ཨའུ། ཀ་བུ་ཏར་ཇ་ཇ་ཇ། ཀ་བུ་ཏར་ཇ་རྐང་པ་ནེམ་པར་སྙིང་རྗེ། རྐང་པ་གཅིག་ཁེངས་ས་འདི་ཡ་ཤ་ཚ། ད། རྐང་པ་ནེམ་པར་སྙིང་རྗེ། རྐང་པ་གཅིག་ཆག་ཡིན་ཟེར་ཡ་རྐང་པ་གཅིག་མ་བེད་སྤྱོད་མི་འདུག་རྐང་པ་གཅིག་འདི་རྣམས་བཀྱག་དེ་ཞིག་བྱིའུ་འདི་ཡ། སྙིང་རྗེ་དྲན་རེ་ཤ། རྐང་པ་ནེམ་པར་ཤ། འདི་རེད་ནམ་རྒྱུན་ང་རང་ཚོ་བོད་པ་འདི་སྐད་འབོད་འགྲོ་རྒྱབ་ཆེ་ར་འདི་བར་དུ་ལུས་རེད་ཡ་ཐ་མ་འདིར་ཚང་མ་འཛོམས། འདི་ལ་འཛོམས་ས་འགྲོ་ཞིག་རེད་ལགས་སོ། འདི་སྡེ་བ་ལ་ཁ་ལག་བཙོང་མཁན་དེ་ནི་མང་པོ་ཡོད་ད་གནམ་གཤིས་གྲང་མོ་ར་བ་དགུན་ཁ་ལ་བཙོང་མཁན་ཞིག་རེད་བསམ་པ་རེད། ཞེས་ཇ་མངར་མོ་འདྲ་བོ་དང་ལ་ཕིང་འདྲ་བོ་དང་དཔེ་མང་པོ་རག་གི་རེད་ཡ། འོ་འདི་འདྲ་རེད་ད་གང་པོ་མིན། དེ་སྤང་དེ་འགྲོ་དུས་ན་ར་ཡང་གསང་སྤྱོད་བཏང་ས་ཡོད་ད་གསང་སྤྱོད་ཡག་པོ་རེད། དེ་རེད་ར། འདི་འདྲའི་འགྲོ་ཞིག་དེ་མི་དེ། ད་དེར་དེ་ངན་ད་ཤུགས་ཆེ་ཧ་གོ་རེད། ཡུལ་ལྗོངས་འདི་རེད་འགྲོ་ཞིག་འདུག་ཨོ་ད་དེ་ཚོ་རིག་གི་སྐད་གྲགས་ཚ་ཤོས་དེ་རྒྱ་ཚ་དཀྱིལ་མ་ཚང་ལ་ད་ཝའི་ནཊ་གི་མར་ཀེ་ཊི་ཁྲི་སི་མ་སི་ཊི་ཡག་པོ་ཞིག་འདུག་ད། ཚོ་ད་ཨའི་ཕོན་17་ཉོ་བ་ཤོག་གོང་ཁེ་པོ་རེད་ད་ད་1199། ད་དེ་བས་ཛུ་རིག་གི་ཨེ་པལ་ཚོང་ལ་སྐད་གྲགས་ཚ་ཤོས་འདི་རེད། ཡག་འདུག